བཀྲ་ཤིས་བདེ་ལེགས། ངའི་མིང་ལ་བཀྲ་ཤིས་དབང་ཕྱུག་ཟེར་གྱི་ཡོད། ང་འཛིན་གྲྭ་12་བར་དུ་སློབ་སྦྱོང་འདི་མ་སུ་རི་བོད་ཁྱིམ་ལ་འདུག་སེ་བྱས་པ་ཡིན། དེ་རྗེས་ལ་ཨ་ནི་སེ་ལ་ཀུའི་བོད་ཁྱིམ་ལ་ཨ་ནི་ང་དྲུང་ཡིག་སློབ་སྦྱོང་འདི་འདུག་སེ་བྱས་པ་ཡིན། ཨ་ནི་དེ་ནས་2012་ལོ་ལ་ཨ་ནི་ང་དྲུང་ཡིག་གི་སློབ་སྦྱོང་འདི་ཚར་ནས་ཨ་ནི་ལྡི་ལི་ཡོད་པའི་ས་སྐྱ་ཕུན་ཚོགས་ཁོ་རང་ལ་ང་ཟླ་བ་6་རིང་ལ་དྲུང་ཡིག་གི་ཨིན་ཊརན་ཤིབ་འདུག་སེ་བྱས་པ་ཡིན། དེ་ནས་ཨིན་ཊརན་ཤིབ་དེ་ཚར་དུས་ཙམ་པ་ཨ་ནི་འགན་འཛིན་ཁོང་རྣམ་པ་གིས་ངེད་ཀྱི་ལས་ཀ་བྱེད་ཕྱོགས་དེ་ཡག་པོ་འདུག་མཐོང་ནས་ང་མུ་མཐུད་ནས་ཨ་ནི་ས་སྐྱ་ཕུན་ཚོགས་ཁོ་རང་གི་དྲུང་ཡིག་གི་འགན་དེ་བཞེས་རོགས་བྱེད་ལབ་ནས་འདུག་སེ་རེ་སྐུལ་ཞུས་སོང་། དེ་ཞུས་པ་ནང་བཞིན་གྱི་ད་ང་རང་གིས་ཨ་ནི་འགན་དེ་འདུག་སེ་བཞེས་པ་ཡིན། དེའི་རྗེས་ལ་ད་2020་ལོ་ལ་ཨ་ནི་ང་ལྡི་ལི་ནས་ཨ་ནི་རྡོ་རྗེ་གདན་ལ་ཡོད་པའི་ས་སྐྱ་ཕུན་ཚོགས་ཁོ་རང་ལ་ཨ་ནི་ང་འདུག་སེ་ཕར་ཊ་རན་སི་ཕར་བཏང་རེད། ཨ་ནི་ཚོགས་པ་དེ་ལ་དེ་ནས་ཨ་ནི་ད་རྡོ་རྗེ་གདན་ལ་ཡོད་པའི་ས་སྐྱ་ཕུན་ཚོགས་ཁོ་རང་ཚོགས་པ་དེ་ལ་བཏང་ནས་ཨ་ནི་ང་ལ་ད་དྲུང་ཡིག་གི་ཅིག་འགན་དེ་ནས་ང་ལ་ཨ་ནི་ཇེ་ནེ་རལ་མེ་ནེ་ཇར་གྱི་ཅིག་འགན་འདུག་སེ་གནང་སོང་། དེའི་རྗེས་ལ་ད་ང་ཚོ་དེ་ལོ་གསུམ་རིང་ལ་ད་ང་ཚོ་གིས་ད་དེ་ལ་ཨ་ནི་པྲོ་ཇེཀ་གི་ཅིག་འགན་ཅིག་བཞེས་རེད། ཨ་ནི་དེ་པྲོ་ཇེཀ་དེ་ངེད་ཀྱི་བྱེད་རྒྱུ་དེ་ཨ་ནི་ང་ཚོ་ལོ་གསུམ་དེ་ནང་ལ་འདུག་སེ་ཚར་རེད། ད་ད་ལོ་ཕལ་ཆེར་2024་ལ་འདུག་སེ་གྲུབ་རེད། ཨ་ནི་སྤྱིར་བཏང་ནས་ད་དྲུང་ཡིག་གི་ལས་འགན་དེ་ཨ་ནི་ཡིག་ཚང་ནང་བསྡད་གཅིག་པོ་ཅིག་གི་འགན་མ་རེད། ཨ་ནི་དེ་ལ་ཨ་ནི་གོ་སྐབས་དཔེ་མང་པོ་ཡོད་རེད། སྤྱིར་བཏང་ནས་ད་དྲུང་ཡིག་ལ་ཕུལ་ཏེ་ཨ་ནི་ཁྱེད་རང་གིས་བྱས་པ་ཡིན་ན་དེ་གཞུང་འབྲེལ་ཡིན་པའི་ཚོགས་པ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་ཚང་མའི་ནང་ལ་ཁྱེད་རང་ལ་ད་གོ་སྐབས་མང་པོ་ཞིག་ཡོད་རེད། ཨ་ནི་དེ་འདྲ་སོང་ཙང་ད་དཔེར་ཆ་ང་རང་ཆ་བཞག་ན་ད་ངེད་ཀྱིས་ད་ལྟ་བར་དུ་ད་ལས་ཀ་བྱས་བཞག་པའི་ནང་ལོགས་ལ་ད་ད་ལྟ་ང་ཚོ་ས་སྐྱ་ཕུན་ཚོགས་ཁོ་རང་གིས་ད་ང་ལ་ཇེ་ནེ་རལ་མེ་ནེ་ཇར་གྱི་ཅིག་འགན་དེ་ཚོ་ཞིག་གནང་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ང་ཚོ་མ་རི་ཆི་ཕེ་ལོ་ཤིབ་ཀྱི་ཅིག་ཕེ་ལོ་ཤིབ་ཅིག་ཡོད་རེད། དེ་གི་ཅིག་ཡང་བོད་ལ་ཡང་འགན་འཛིན་འགན་དེ་ང་འདུག་སེ་ཆགས་ཀྱི་ཡོད་རེད། ཨ་ནི་དེ་མ་ཚད་ད་ལྟ་དེ་ང་ཚོ་ད་གོ་ཏེ་ཨིན་ཌོ་ནེ་ཤི་ཡ་ཊ་རསི་ཊི་ཡོད་རེད། ད་ལྟ་ཡིན་ན་ང་ཚོ་ཨིན་ཌོ་ནེ་ཤི་ཡ་ལུང་པ་ཅིག་ཡོད་རེད། དེ་གི་ཅིག་ཁོ་རང་ཚོ་གི་ཅིག་ཊ་རསི་ཊི་དེ་གི་ཅིག་ང་དྲུང་ཡིག་འདུག་སེ་ཆགས་ཀྱི་ཡོད། བྱས་ཙང་ད་ངས་ག་རེ་ལབ་ཡ་ཡིན་ན་ད་དྲུང་ཡིག་གི་སློབ་སྦྱོང་དེ་བྱེད་དུས་ཙམ་པ་ད་ཁྱེད་རྣམ་པ་ད་ལས་ཀ་འགྲོ་ཡི་མ་སོང་ནས་དྲུང་ཡིག་གཅིག་པོ་ཅིག་རེད་དེ་འདྲ་ཅིག་རྩ་བ་ནས་བསམ་ཡོད་མ་རེད། ཁྱེད་རང་གིས་འདི་སྒང་ལ་ད་ཤུགས་འགྲོ་བརྒྱབ་པ་ཡིན་ན་ཨ་ནི་ཡ་ལས་འགན་དེ་ད་ཡར་འགྲོ་ཡ་ཅིག་མ་གཏོགས་ད་མར་བབས་ཡ་ད་རྩ་བ་ནས་བྱེད་ཀྱི་རེད་བསམ་གྱི་མི་འདུག་ཁྱེད་རང་ཚོ་ལས་ཀ་ག་རེ་བྱེད་ཀྱི་རེད། བྱས་ཙང་ད་ངེད་ཀྱིས་ད་ད་ལྟ་སློབ་ཕྲུག་ད་ལྟ་ཡོད་བཞིན་པ་དང་ད་ནང་བཞིན་གྱི་ལས་དེ་ཚོ་བས་ངས་ག་རེ་ཞུ་ཡ་ཡིན་ན་ཁྱེད་རྣམ་པ་དྲུང་ཡིག་གི་སློབ་སྦྱོང་ཅིག་བྱས་པ་ཡིན་ན་ཁྱེད་རང་ཚོ་གོ་སྐབས་དཔེ་མི་སྲིད་ཡག་པོ་ཡོད་བསམ་གྱི་འདུག་ཨ་ནི་བྱས་ཙང་ད་ངེད་ཀྱིས་ཁྱེད་རྣམ་པ་ད་ད་ལྟ་ཡོད་པ་ཡིན་ལ་ཨ་ནི་མ་འོངས་པ་ཨ་ནི་དྲུང་ཡིག་གི་ལམ་ཁ་དེ་ལ་ཨ་ནི་བྱ་བ་ལམ་འགྲོ་ཡོང་བ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། མ་འོངས་པ་ལས་གནས་དེ་ཚོ་ལ་ཁྱེད་རྣམ་པ་ལ་ད་གོ་སྐབས་ཡག་པོ་ཅིག་རེད་ཟེར་ཞུ་གི་ཡིན། ཐུགས་རྗེ་གནང་།